རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་ཕྱི་ནང་གཉིས་ཀྱི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྩྭ་ཐང་དུ་ཕྱུགས་འཚོ་མི་ཆོག་ཅེས་ཚན་རིག་དང་མི་མཐུན་པའི་བཀོད་ཁྱབ་ཅིག་བཏང་ཡོད་པ་དེ། གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་མང་པོ་ཐོན་པ་ལ་བརྟེན་ནས་གནས་ཚུལ་དེ་གསར་བ་གང་ཡང་མ་རེད་དེ། གནད་དོན་དེའི་ཐད་ལ་བོད་ཀྱི་འབྲོག་པ་ཚོས་བསམ་ཚུལ་ག་རེ་བཤད་ཀྱི་ཡོད་པ་ལ་ང་ཚོས་མཉམ་དུ་ལྟ། བོད་མདོ་སྨད་བླ་བྲང་ངམ་བསང་ཆུ་རྫོང་གི་རྫོང་དཔོན་ཡང་ཁེ་ཆང་ཟེར་བ་དེའི་མིང་ཐོག་ནས་ཞི་ཅིན་ཕིང་དང་ཏང་ཀྲུང་དབྱང་གི་དགོངས་དོན་རྩ་འཛིན་ལྟར། ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྫོང་འདིའི་མངའ་ཁོངས་སུ་ཡོད་པའི་ཨ་མཆོག་དང་ཁོ་ཚེ། རྒན་གྱ། རྩ་ཡི་ལ་སོགས་པའི་ཡུལ་ཚོ་15་ནས་ཁྱོན་བསྡོམས་ས་ཆ་མུའུ་ཁྲི་155་ལ་སྤྱི་ལོ་2021་ལོའི་སྤྱི་ཟླ་11་གི་ཚེས་1་ནས་སྤྱི་ལོ་2025་ལོའི་སྤྱི་ཟླ་12་བར་ཏེ་ལོ་3་གི་རིང་ལ་ཕྱུགས་འཚོ་མི་ཆོག་ཅེས་བཀའ་ཁྱབ་དང་། ལག་ལེན་དེ་ལྟར་མ་བསྟར་བ་ཡིན་ན་ཉེས་ཆད་གཅོད་རྒྱུའི་ཁྲིམས་མང་པོ་ཞིག་བཀོད་པ་བཅས་ཉེན་བརྡ་བཏང་འདུག། གནས་ཚུལ་དེ་ལྟ་བུ་ཞིག་གི་གཤམ་དུ་བོད་པ་མང་པོ་ཅིག་གིས་བསམ་ཚུལ་མང་པོ་འབྲི་བཞིན་པ་ལས། དཔེར་ན་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་གྱི་བོད་ལྗོངས་ནས་དྲ་གྲགས་ཤིག་གིས། གྲངས་ཉུང་མི་རིགས་ཀྱི་འཚོ་རྟེན་གཅིག་པུ་ལ་ལག་པ་བསྲིངས་ནས་དེ་ཡིས་མི་རིགས་བརླག་པ་ལ་བྲེལ་བ་འཚུབ་ཀྱིན་འདུག། འཚོ་རྟེན་འདི་མེད་པར་བཟོས་ཚེ་འབྲོག་པ་ལ་གནོད་པ་ཚབས་ཆེན་འོང་ངེས་ལ་མུ་གེ་ཡང་ཡོང་སྲིད་ཅེས་བྲིས་འདུག་ལ། ཡང་སི་ཁྲོན་ནས་དྲ་གྲགས་ཤིག་གིས། རྩྭ་ཐང་སྟེང་ཕྱུགས་འཚོ་མི་ཆོག་པ་ཡིན་ན་ད་ཕྱུགས་ཟོག་དག་གང་དུ་འགྲོའམ་ཞེས་དང་། ཡང་མཚོ་སྔོན་ནས་དྲ་གྲགས་ཤིག་གིས། ཕྱུགས་མེད་པ་ན་རྩྭ་ཐང་བྱེ་ཐང་དུ་འགྲོ་བའི་འགོ་བརྩམས་པ་ཡིན་ལ། མི་རིགས་ཀྱི་འཚོ་གནས་ཡང་ཉམས་རྒུད་ཆེན་པོ་འབྱུང་ངེས་ཞེས་བྲིས་འདུག། ཡང་ཀན་སུའུ་ནས་དྲ་གྲགས་ཤིག་གིས། ས་སྟེང་དུ་ཕྱུགས་འཚོ་བ་ནི་དོན་དངོས་ས་གཤིས་ལ་སྲུང་སྐྱོབ་བྱེད་པ་དང་གཅིག་མཚུངས་སོ། དེ་བཀག་རྒྱ་བཟོ་བ་ནི་ཕན་གནོད་ཀྱི་ཆ་མི་འཚལ་བའི་ནག་ཉེས་ཤིག་མ་ཡིན་ནམ་ཞེས་དང་། ཡང་སི་ཁྲོན་ནས་དྲ་གྲགས་ཤིག་གིས། ཕྱུགས་ཟོག་མེད་པ་བཟོ་རྒྱུའི་སྲིད་ཇུས་ཡིན་པ་གཏན་འཁེལ་འདུག་ཞེས་དང་། ཡང་མཚོ་སྔོན་ནས། ང་ཚོའི་འབྲོག་པ་ལ་ཕྱུགས་ཟོག་མེད་པ་ཡིན་ན་འཚོ་བ་ཇི་ལྟར་རོལ། ང་ཚོའི་འབྲོག་པ་འདི་ངོ་མ་སྙིང་མ་རྗེ་ཞེས་ལ་སོགས་པ་བྲིས་ཏེ། བོད་ཀྱི་ས་ཆ་མང་པོ་ནས་བོད་མི་ཚོས་ངོ་རྒོལ་གྱི་ཡི་གེ་བྲིས་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་མང་ཆེ་ཤོས་དེ་གནས་སྡོད་བྱེད་སའི་ཨོ་གླིང་ངམ་ཨོ་སི་ཁྲེ་ལི་ཡ་གི་ནང་དུ་བོད་མི་ཚོས་ཡུལ་དེའི་ནང་གི་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་དྲ་ལམ་དུ་འདྲ་པར་ལ་སོགས་པ་མཐོང་རྒྱུ་འདུག། ཊུའི་ཊར་དང་ཧྥེ་སི་བུག་ལ་སོགས་པའི་ཐོག་གི་ཨོ་གླིང་གི་བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་དང་ད་ལྟའི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དེ་མིན་Australia Tibet Council་ཞེས་པའི་དྲ་ཚིགས་སོགས་སུ་ཟླ་འདིའི་ཚེས་20་ནས་22་བར་ཨོ་གླིང་གི་རྒྱལ་ས་ཁམ་བྷི་རེ་ཡི་གྲོས་ཚོགས་སུ་བོད་མི་ཉུང་ཉུང་ཞིག་འཛོམས་ནས་གྲོས་ཚོགས་འཐུས་མི་ཚོའི་སར་བཅར་ཏེ་བོད་དོན་ཞུ་གཏུག་དང་། ལྷག་པར་དུ་གོང་ས་ཏཱ་ལའི་བླ་མའི་ཡང་སྲིད་ལ་ཨོ་གླིང་གིས་ཨ་མི་རི་ཀ་ལྟར་ད་ལྟ་ནས་སྲིད་ཇུས་གསལ་བོར་འཛིན་དགོས་པ་ལ་སོགས་པའི་དགོས་འདུན་བཏོན་ཡོད་པ་སོགས་མཐོང་རྒྱུ་འདུག། ཉེ་ཆར་ཨོ་གླིང་ངམ་ཨོ་སི་ཁྲེ་ལི་ཡའི་རྒྱལ་སྲུང་དང་འཐབ་ཇུས་ཉམས་ཞིབ་ཁང་གིས་བོད་དང་ཞིན་ཅང་གི་ནང་གི་བུ་མོ་ལོ་ཆུང་ཚོ་རྒྱ་ནག་གཞུང་གིས་ཕྱི་བསྒྲགས་སྲིད་ཇུས་ལ་བེད་སྤྱོད་གཏོང་གི་ཡོད་པ་གི་སྙན་ཐོ་ཞིག་བཏོན་ཡོད་པ་རེད། དེའི་ནང་དུ་ནག་ཆུ་ལྷ་མོ་ཞེས་པ་ཞིག་གིས་རྒྱ་ནག་གི་བཀོད་པ་ལྟར་དུ་བོད་དེ་བདེ་སྐྱིད་ལྡན་པ་ཞིག་ཡིན་པ་ཡུ་ཊུབ་བརྒྱུད་ལམ་དུ་ཕྱི་བསྒྲགས་བྱེད་བཞིན་པ་གི་སྐོར་ནས་ཐེར་འདོན་བྱས་འདུག། དེ་རིང་ང་ཚོས་ནག་ཆུ་ལྷ་མོ་ཞེས་པ་དེའི་ཡུ་ཊུབ་བརྒྱུད་ལམ་ལ་མཉམ་དུ་ལྟ། རྒྱལ་སྤྱིའི་ཡོངས་ཁྱབ་ཀྱི་སྙན་ཐོ་དེའི་ནང་དུ་གསལ་སྟོན་བྱས་ཡོད་པ་ལས། བོད་དང་ཤར་ཏུར་ཀི་སི་ཐན་གྱི་ཡུ་ཊུབ་བརྒྱུད་ལམ་ཁག་ཅིག་དམིགས་སུ་བཀར་ནས་ཐེར་འདོན་བྱས་ཡོད་པ་རེད། དེའི་ནང་ནག་ཆུ་ལྷ་མོའམ་ནག་ཆུ་ལྷ་མོ་ཞེས་པའི་བརྙན་གྱི་བརྒྱུད་ལམ་འདི་རྒྱ་ནག་གི་དྲིལ་བསྒྲགས་རིགས་དེ་ཡིན་པ་ཐེར་འདོན་བྱས་འདུག། ཡིན་ན་ཡང་ང་ཚོས་ཕར་བལྟས་པ་ཡིན་ན་འདི་ལམ་སང་ཆབ་སྲིད་ལ་འབྲེལ་བ་མེད་པ་འདྲ་བོ་ཡོད་ཀྱང་། གནད་འགག་འདི་རྒྱ་ནག་གི་ཐབས་ཇུས་ཡིན་པ་དེ་ཕར་བལྟས་ན་བོད་ཀྱི་བུ་མོ་རྒྱ་སྐད་བཤད་མཁན་ཞིག་གིས་སོ་སོའི་ཉི་མ་རེ་རེ་གི་འཚོ་བ་གཏོང་གི་ཡོད་པ་འདྲ་བོ་བྱས་ཡོད་པ་རེད། ཡུ་ཊུབ་བརྒྱུད་ལམ་སོགས་བཀག་སྡོམ་བྱས་ཡོད་སའི་བོད་ནང་གི་བུ་མོ་འདིས་བརྙན་492་ཡུ་ཊུབ་བརྒྱུད་ལམ་དུ་བཀྲམ་འདུག། བརྙན་ཚང་མ་ལ་དབྱིན་ཡིག་གི་ནང་དོན་སྙིང་བསྡུས་དང་རྒྱ་ཡིག་གི་སབ་ཊའི་ཊལ་སྦྱར་ཡོད་པ་རེད། བོད་ཀྱི་ཟ་མ། བོད་ཀྱི་ཆས་གོས། བོད་ཀྱི་འབྲོག་ས། བོད་ཀྱི་བུད་མེད་མཛེས་བཟོ་བྱེད་པ། བོད་ཀྱི་བུད་མེད་དུས་ཆེན་སྲུང་བརྩི་བྱེད་པ། བོད་ཀྱི་དང་བོད་ཀྱི་བུ་མོ་རྐྱང་རྐྱང་དང་ཊི་བེ་ཊི་ཊི་བེ་ཊི་རྐྱང་རྐྱང་གིས་གྲུབ་ཡོད་པ་མ་ཟད། གལ་ཏེ་བོད་ལ་རྒྱུས་ལོན་བྱེད་མཁན་ཞིག་གིས་ཁ་ཐུག་འདི་ལ་བལྟས་པ་ཡིན་ན། བོད་ནི་འཛམ་གླིང་འདིའི་སྒང་ལ་དཀའ་ངལ་ཡོད་སའི་ས་ཆ་ཞིག་གི་སྣེ་ཟུར་ཙམ་ཡང་མཐོང་རྒྱུ་མེད་པ་རེད། ད་དུང་རིག་གནས་དང་སྐད་ཡིག་འབྲོག་པའི་འཚོ་བ་སོགས་ཉར་ཚགས་སྲུང་སྐྱོབ་བྱས་ཡོད་པ་ཐབས་མཁས་པས་སྟོན་ཐབས་བྱས་འདུག། འདི་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལ་བོད་ཀྱི་སྐོར་ནས་སྐད་ཆ་བཤད་དུས་སྐབས་ལ་རྒྱ་ནག་གི་བཤད་སྟངས་དེ་ལ་ཆ་འཇོག་ཡོང་བའི་ཐབས་ཤེས་འཐེན་གྱི་ཡོད་པ་དེའི་རིགས་ཡིན་པ་སྙན་ཐོ་དེའི་ནང་དུ་གསལ་བོ་བཤད་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet་འམ་བོད་རང་དབང་ཐེབས་རྩ་ཁང་གིས་བོད་ཀྱི་ཕྲུ་གུ་སྐྱོབ་རོགས་ཞེས་དྲ་ལམ་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་བཞིན་འདུག། རྒྱ་ནག་གཞུང་གིས་བོད་ནང་གི་ཕྲུ་གུ་ས་ཡ་1་ཙམ་སློབ་གྲྭའི་ནང་བཅའ་སྡོད་བྱེད་དུ་བཅུག་སྟེ་ཕ་མ་ལ་ཐུག་ཏུ་འཇུག་གི་མེད་པ་དེ་མཚམས་འཇོག་ཡོང་བའི་ཆེད་དུ་ཞུ་གཏུག་ལས་འགུལ་སྤེལ་བ་ལ་Free Tibet་ཐེབས་རྩ་ཡིས་ཁོ་ཚོའི་དྲ་ཚིགས་ཀྱི་ངོས་སུ་མི་གྲངས་25000་ཡིས་མཚན་རྟགས་ལོན་པའི་དམིགས་ཡུལ་བཟུང་ནས་དྲ་ལམ་དུ་མཚན་རྟགས་བསྡུ་རུབ་བྱེད་བཞིན་པ་དེའི་ནང་དུ་ཁྱོད་རང་ཉིད་ཀྱང་མཉམ་ཞུགས་བྱེད་ཐུབ་ཀྱི་འདུག། ད་ལྟ་མི་14000་ལྷག་གིས་མཚན་རྟགས་བཀོད་འདུག་ལ་མུ་མཐུད་དུ་མཚན་རྟགས་བསྡུ་རུབ་བྱེད་བཞིན་པ་རེད། སྤྱིར་བཏང་རྒྱ་ནག་གཞུང་གིས་གསང་བ་ཆེན་པོ་བྱེད་ཀྱི་ཡོད་པའི་བོད་ནང་གི་ན་ཆུང་བྱིས་པ་ས་ཡ་1་ལྷག་སློབ་གྲྭའི་ནང་བཙན་ཉར་བྱས་ཡོད་པ་དེའི་སྐོར་ནས་ཐོག་མ་དེ་ལ་Tibet Action Institute་འམ་ བོད་དོན་ལས་འགུལ་བསྟི་གནས་ཁང་གིས་ཕྱིར་བསྒྲགས་བྱས་པ་དང་སྙན་ཐོ་བཏོན་པ་རེད། དེའི་རྗེས་རིམ་བཞིན་རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ལྟ་ཚོགས་པ་འདིས་དེ་མཚམས་འཇོག་ཡོང་བའི་ཆེད་དུ་ཞུ་གཏུག་ལས་འགུལ་ལ་མཚན་རྟགས་བསྡུ་རུབ་སྤེལ་བཞིན་པ་མཐོང་རྒྱུ་འདུག་རྣམ་པ་ཚོ་TibetanAction.net་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། བོད་དོན་ལས་འགུལ་བསྟི་གནས་ཁང་གིས་བོད་ནང་དུ་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་བཙུགས་ཡོད་པ་དེ་ཚོའི་ནང་དུ་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ལྷག་ཕ་མ་དང་ནང་མི་སོ་སོའི་རིག་གནས་ལ་སོགས་པ་ཁ་བྲལ་ནས་སློབ་གྲྭའི་ནང་དུ་བཙན་ཉར་བྱས་ཡོད་པའི་སྙན་ཐོ་ཤོག་བུ་62་ཅན་ཞིག་བཏོན་ཡོད་པ་དེ་ཆ་ཚང་བ་བཀླག་ཐུབ་ཀྱི་འདུག་ལ། ཕབ་ལེན་ཡང་བྱ་ཐུབ་ཀྱི་འདུག་ཡང་སྙན་ཐོ་དེའི་ཐད་ལ་ཨ་མི་རི་ཀ་གི་གྲོས་ཚོགས་སུ་སྙན་སེང་ཞུས་ཡོད་པ་གི་བརྙན་དང་གནད་དོན་དེའི་ཐད་བགྲོ་གླེང་ཞུས་ཡོད་པ་ལ་སོགས་པ་གསན་གཟིགས་གནང་ཐུབ་ཀྱི་འདུག་དེ་མིན་བོད་ཕྲུག་སྐྱོབ་རོགས་ཀྱིས་ཞེས་ཞུ་གཏུག་ཡི་གེ་ཞིག་ལ་དྲ་ལམ་དུ་མི་10000་ལྷག་གིས་མཚན་རྟགས་བསྡུ་རུབ་བྱས་འདུག་ལ། རྒྱལ་ཁབ་ཁག་གི་གཞུང་སྲིད་ལ་རྒྱའི་སྲིད་ཇུས་ནག་པོ་དེ་མཚམས་འཇོག་ཡོང་བར་རྒྱབ་སྐྱོར་ཡོང་དགོས་པའི་འབོད་སྐུལ་ལ་མུ་མཐུད་དུ་མཚན་རྟགས་བསྡུ་རུབ་བྱེད་བཞིན་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བསྐྱར་དུ་བོད་ཀྱི་གཞས་པ་དགེ་བྷེ་ལགས་ཀྱིས་ལོ་ཁ་ཤས་ཀྱི་སྔོན་ལ་བཏང་མྱོང་བའི་ང་ཚོ་ལ་ཡོད་པ་ནི་སྡུག་བསྔལ་ཡིན་ཞེས་པའི་གཞས་དེ་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་རྒྱུ་ཡིན་ལ། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། རི་གངས་དཀར་འཕྲེང་བའི་དཀྱིལ་དབུས་སུ། བོད་ཆོལ་གསུམ་འདུས་སའི་ཕ་མཁར་ཡོད། ཕ་མཁར་ཡོད། མཁར་དཀར་དམར་གཉིས་ཀྱི་མདུན་རྒྱབ་ན། སྲོག་གྲངས་མེད་འཕྲོག་པའི་རྣམ་ཤེས་ཡོད། ཡུལ་མཐོ་སྒང་ཁ་བའི་རྒྱལ་ཁམས་ན། ཡབ་བྱང་ཆུབ་སེམས་དཔའི་ལམ་ཚོ་ཡོད། ལམ་ཚོ་ཡོད། མཚོ་སྔོ་ལྗང་གཉིས་ཀྱི་གཡས་གཡོན་ན། སྐུ་མེ་རི་སྒྲོན་པའི་གཏམ་རྒྱུད་ཡོད། སྟོད་ལྷ་སའི་གྲུ་འཛིན་ཕོ་བྲང་ནས། རྗེས་མཐའ་བྲལ་བཏང་བའི་ལོ་རྒྱུས་ཡོད། ལོ་རྒྱུས་ཡོད། མཐོ་ཤེལ་དཀར་ལྷུན་པོའི་ཉག་ཁ་ན། སྐུ་གཞན་ཡུལ་འགྲིམ་པའི་ཞབས་རྗེས་ཡོད། གནས་འཛམ་གླིང་གོ་ལའི་ལྷོ་རྒྱུད་ན། བོད་ས་ཡ་དྲུག་གི་སྐྱབས་མགོན་བཞུགས། སྐྱབས་མགོན་བཞུགས། སྐྱབས་བླ་མ་དམ་པའི་འཛུམ་ཞལ་དེ། ལོ་དུ་མར་མ་མཐོང་སྡུག་བསྔལ་ཡོད། སྐྱབས་བླ་མ་དམ་པའི་འཛུམ་ཞལ་དེ། ལོ་དུ་མར་མ་མཐོང་སྡུག་བསྔལ།